ཡ། ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོའི་དྲི་བ་གཉིས་པ་དེ། དྲི་བ་དེ་ག་ཡིན་ཞུས་པ་ན། ཨ་ནི་ད་ལྟ་ང་ཚོ་ངས་ཀྱི་འདི་ཉན་དུས་བ་ལ་ད་བོད་པའི་སྤྱི་ཚོགས་ནང་གི་དཀའ་ངལ་དང་། ཨ་ནི་སྐལ་བཟང་ལགས་ཀྱིས་ཞུས་པ་རེད་ཤག་ད་ལྟ་སོ་ཤལ་མི་ཌི་ཡ་དང་ཨ་ནི་མི་ཌི་ཡ་གི་རོལ་དེ་དང་དེ་ཚོ་གི་ད་གལ་ཆེན་པོ་ཡོད་པ་དེ་གསུངས་གནང་སོང་བ། ཨ་ནི་ད་ང་ཚོའི་དྲི་བ་དེ་ག་ཞུ་ངེས་འཕྲོ་སོང་ལབ་ན། ད་ལྟ་སྤྱིར་བཏང་གི་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་དམངས་གཙོ་གི་ཤེས་བྱ་ལབ་ན་མི་འདུག་གོ་རྟོགས་ལབ་ན་མི་འདུག་ཨ་ནི་ཤེས་ཡོན་ལབ་ན་མི་འདུག་ཨ་ནི་འདི་ཡར་རྒྱས་བཏང་ཡ་དང་ཨ་ནི་འཕེལ་རྒྱས་བཏང་ཡ་ལ་ཨ་ནི་ང་ཚོ་ཐབས་ལམ་ག་རེ་འདྲ་ཞིག་ཡོད་ན་ཟེར་ན། ད་གཙོ་བོ་འོ་དེ་ཞུ་ཡོད་ཟེར་བ། ད་གལ་སྲིད་ང་རང་སྒེར་གྱི་ད་དཔེ་མཚོན་ཞུས་པ་རེད་བྱས་ན། ཨ་ནི་ད་ང་རང་དམངས་གཙོ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། བོད་པའི་སྤྱི་ཚོགས་ནང་ལ་ད་ངས་ང་རང་ག་རེ་མཐོང་གི་འདུག་ལབ་ན། ཨ་ནི་ད་ལོ་5་ནང་ལ་འོས་ཤོག་བླུག་ཡ་བྱེད་དུས་དེ་ཤུ་བ་ལ་ང་ཨེག་ཊིབ་ཆགས་ཀྱི་འདུག་ར། ཨ་ནི་ང་དོ་སྣང་བྱེད་ཐུབ་ཀྱི་འདུག་ཨ་ནི་ང་ད་འོས་ཤོག་སུར་བླུག་དགོས་རེད། ཨ་ནི་འདི་སླེབས་དུས་བ་ལ་ཅིག་སླེབས་ཀྱི་འདུག་ཨ་ནི་འདི་ནས་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་བྱུང་ན། ཨ་ནི་དེ་ལ་དོ་སྣང་ཤུགས་ཆེ་སླེབས་འདུག་ད་འདི་དཀའ་ངལ་འདི་ག་ཅིག་བྱུང་ཡིན་ན། ཨ་ནི་དེ་ནས་དོ་སྣང་སླེབས། ད་ང་རང་གི་དམངས་གཙོ་ལབ་ན་ངེད་ཀྱི་དམངས་གཙོ་ལས་འགན་འདི་འདི་གཅིག་པུ་ཡིན་ན་བསམ་ནས་ད་སྣང་བ་ལ་ཨེ་འདྲ་འཁོར་གྱི་འདུག་ར། ཨ་ནི་འོ་བྱས་ནས་ཨ་ནི་ང་ཚོའི་དྲི་བ་འདི་ད་འདི་ཡིན། སྤྱིར་བཏང་ནས་ཨ་ནི་ཡར་རྒྱས་བཏང་ཡ་འཕེལ་རྒྱས་བཏང་ཡ་ལ་ཨ་ནི་ཐབས་ལམ་ག་འདྲ་འདྲ་ཅིག་ཡོད་ན་ལ་འདི་ཞུ་ཡིན། ཐུགས་རྗེ་གནང་། རེད། ད་ལྟ་གོང་ལ་གསུངས་པ་ནང་བཞིན་ད་ལན་དེ་ལྡབ་སྐྱོར་འདྲ་པོ་ཆགས་ཀྱི་འདུག་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་གི་ལས་འགན་འཕར་མ་ཅིག་ཆགས་བསྡད་ཡོད་པ་དེ། ལྷག་པར་དུ་གསར་འགྱུར་བརྒྱུད་ལམ་ཁག་གི་ཕྱག་ལས་གནང་མ་ཐུབ་ན། གསར་འགྱུར་བརྒྱུད་ལམ་ཁག་གི་ཚབ་ལ་ཨ་ནི་མི་སྒེར་གྱི་གསར་འགྱུར་བརྒྱུད་ལམ་ཁག་ཐོན་བྱས་གནས་ཚུལ་ད་ལྟ་དངོས་གནས་མ་ཡིན་པ་དེ་ཤུགས་ཆེན་པོ་འཕེལ་ཐུབ་པས། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་དེ་དམིགས་བསལ་ཞེ་པོ་ཆགས་བསྡད་ཡོད། ག་རེ་ཟེར་བོད་པ་མང་ང་ཅིག་བཙན་བྱོལ་ནང་ལ་ཡོད་པའི་བོད་པ་མང་ཆེ་དེ་ཨ་ནི་ཅིག་རྒྱལ་ཁབ་ད་25་ལྷག་ལ་འཐོར་བསྡད་ཡོད་དུས། ཨ་ནི་གསར་འགྱུར་བརྒྱུད་ལམ་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་དེ་གི་མི་དེ་བློ་ཁོག་ཆེ་རུ་འགྲོ་གི་འདུག་ག་གང་ཡིན་ཟེར་ན་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཅིག་བཤད་ཚར་དུས་ཨ་ནི་སང་ཉིན་གནངས་ཉིན་མི་དེ་ཐུག་གི་མ་རེད་བ། སྤྱི་ཚོགས་དྲ་རྒྱའི་ནང་བཤད། ད་དཔེ་མཚོན་རུ་བཞག་པ་ཞིག་ན། དེ་རིང་ཁ་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་གི་ཨ་ནི་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱའི་ནང་ལ་བཀའ་མོལ་གནང་མཁན་ཅིག་ཡོད་རེད་བ། མང་ང་དེ་ཕྱིའི་རྒྱལ་ཁབ་ཁག་ལ་བཞུགས་མཁན། ནུབ་ཕྱོགས་རྒྱལ་ཁབ་ཁག་ལ་བཞུགས་མཁན་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ལ་ངས་དྲང་པོ་ཞུས་པ་ཞིག་ན་མང་པོ་མཐོང་མ་སོང་རེད་བ། མང་ང་ཅིག་ཕྱིའི་རྒྱལ་ཁབ་ཁག་ནས་ཐོན་བསྡད་ཀྱི་འདུག་དེས་ག་རེ་སྟོན་གྱི་འདུག་ཟེར་ན། ད་རྒྱ་གར་ལ་བསྡད་མཁན་ཞིག་དང་རྡ་རམ་ས་ལ་བསྡད་མཁན་དང་གཞིས་ཆགས་བསྡད་མཁན་དེ་ཡིན་ན། སྤྱི་ཚོགས་དྲ་རྒྱའི་ནང་འདྲ་མ་འདྲ་བཤད་ཡོད་པ་རེད་ཟེར་ན། སང་ཉིན་དེ་སུ་གདོང་པ་ངོ་གདོང་མཐོང་དགོས་རེད་བ། གཞིས་ཆགས་མ་ནང་ནས་མར་ཐོན་པར་ཕྱིན་ན་ཟ་ཁང་དང་སློབ་གྲྭ་དང་ལས་ཁུངས་ལ་བོད་པ་མཐོང་དགོས་རེད་བ། ཕྱིའི་རྒྱལ་ཁབ་ཁག་ལ་བསྡད་མཁན་ཚོས་ཀྱིས་ད་དེ་རིང་ངེད་ཀྱིས་ཡག་ཐག་ཆོད་ཅིག་སྤྱི་ཚོགས་དྲ་རྒྱའི་ནང་བཤད་དུས་སང་ཉིན་ང་བོད་པ་སུ་གང་ཐུག་དགོས་མ་རེད། རེད་བ། ངེད་ཀྱི་མི་ཚེ་གི་ཉི་མ་ཉི་མའི་མི་ཚེའི་ནང་ལ་བོད་པ་ཐུག་ཡ་དེ་ཧ་ཅང་དཀོན་པོ་རེད་བ། མཚམས་མཚམས་ཟླ་བ་གཅིག་གཉིས་གསུམ་བཞིའི་ནང་ལ་རེ་རེ་ཐུག་གི་ཡོད་ན་མ་གཏོགས་བོད་པ་མང་ང་ཅིག་ཐུག་ཡ་ཡོད་མ་རེད། དེ་གི་ད་ག་རེ་ཞུ་དགོས་རེད། བློ་ཁོག་དང་མ་ཟེར་ན་ཨེ་ནོ་ནི་ཊི་ཅིག་ཡོད་རེད་བ། ད་ག་ད་སོ་སོའི་གི་མངོན་གསལ་དོད་པོ་མ་དོན་མ་གོ་བའི་ཐོག་ནས་ཨ་ནི་མང་པོ་ཅིག་བཤད་ཡས་ཀྱི་བློ་ཁོག་དེ་སླེབས་དང་སྡིངས་ཆ་ཅིག་བསྐྲུན་གྱི་ཡོད་དུས། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ངེད་ཀྱི་ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་ལས་འགན་འཕར་མ་ཅིག་ད་ལྟ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་པ་དེ་དེ་ལ་རྒྱབ་སྐྱོར་ཡོད་ཞུ་ཡས་ཡིན་རེད་བ། ད་བོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་དེ་ལ་ཁག་ཡོད་མ་རེད། གསར་འགྱུར་བརྒྱུད་ལམ་ཁག་ཟེར་མཁན་དེ་ལ་དངུལ་དགོས་རེད་བ། ལས་ཀ་བྱེད་ཡས་ལ། ཡིན་ནའི་གསར་འགྱུར་མང་ང་ཅིག་ད་ཨེཌ་ཝར་ཊའི་ཟིང་དྲིལ་བསྒྲགས་ཀྱི་ཐོག་ནས་ཡོང་གི་ཡོད་དུས། དེའི་ཐོག་ལ་ང་ཚོའི་ངོས་ནས་མི་མང་གི་ངོས་ནས་ཨ་ནི་རྒྱབ་སྐྱོར་ག་འདྲ་ཞུ་ཐུབ་ཀྱི་རེད་པས། དེ་འདྲའི་གི་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་རེད་བ། པབ་ལིག་བྷོ་རོཌ་ཀ་སི་ཊིང་གཞུང་ངོས་ནས་ཐེ་བྱུས་རྩ་བ་ཉིད་ནས་མེད་པའི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ཡོད་ནས་དེའི་གི་པྲོ་གྲམ་དང་ཅིག་ཡོད་རེད་བ། གནས་ཚུལ་བང་སྒྲིག་སྟངས་དེའི་ཐོག་ལ་ཨ་ནི་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ངོས་ནས་ཐེ་བྱུས་རྩ་བ་ཉིད་ནས་མེད་པ། དེ་འདྲའི་གི་ཐོག་ནས་ང་ཚོའི་གི་ད་ག་རེ་ཞུ་དགོས་པའི་གོམ་པ་གསར་པ་རྒྱབ་ཐུབ་པའི་དེ་བསམ་བློ་བཏང་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་འདུག་དེ་ནང་བཞིན་ད་ལྟ་གོང་ལ་བསྟན་འཛིན་ཡེ་ཤེས་ལགས་ཕལ་ཆེར་གསུངས་སོང་དྲན་གྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དམངས་གཙོ་ཟེར་དུས་ད་འོས་བླུག་ཡས་དེ་གཅིག་པོ་ཞིག་ཡིན་པ་ཅིག་རེད་བ། ད་འོས་དེ་བླུགས་ཚར་ན་ད་ང་ཚོ་དམངས་གཙོ་རེད་རེད་བ། ངེད་ཀྱི་དམངས་གཙོའི་གི་ལས་འགན་བསྒྲུབས་ཡིན། ངས་དམངས་གཙོའི་གི་འགན་དེ་འཁྱེར་ཡིན། ཐོབ་ཐང་རག་སོང་། འགན་འཁྱེར་ཡིན་གསུང་ཡས་བྱས་པ། ད་འདི་ངེད་ཀྱི་འགྲེལ་བཤད་དེ་ཆུང་དྲགས་རྒྱུ་ཅིག་དང་དེ་ལ་ཨ་ནི་དམངས་གཙོའི་གི་གོ་རྟོགས་སྤེལ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དམངས་གཙོའི་གི་མཚན་ཉིད་ག་རེ་ཡིན་པ་རེད་བ། དམངས་གཙོ་ཟེར་མཁན་དེ་སྤྱི་ཚོགས་ནང་མི་འདྲ་མཉམ། མི་ལ་དྲང་བདེན་དགོས་ཡ། Rule of law རེད་བ། ཁྲིམས་དང་མཐུན་པའི་ལས་ཀ་བྱེད་ཐུབ་ཡ། མི་ལ་རང་དབང་དགོས་ཡ། སྨྲ་བརྗོད་ཀྱི་རང་དབང་། བསམ་བློའི་གི་རང་དབང་། ཆོས་དད་ཀྱི་རང་དབང་། ལྷག་པར་དུ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ དམངས་གཙོ་བཟོ་དུས་ད་མང་ང་ཅིག་གིས་འོས་ཐོབ་བྱས། ད་དེ་ཐོབ་རེད་ཟེར་བ། མང་ང་དེ་ཐོབ་རེད། ནི་དེ་ག་རང་རེད་ལབ་ཡ་ཅིག་ཡོད་རེད་བ། དེ་རེད། དམངས་གཙོ་ཟེར་མཁན་དེ་ག་རེ་ཞུ་རེད། Majority rule དང་minority rights ལབ་འདུག་བ། མེ་ཇོ་རི་ཊི་གི་འོས་དེ་ཐོབ་ཀྱི་རེད། ད་51%་དང་ཕར་ཕྱོགས་དེ་49་ཡོད་ན་ད་མང་ང་དེ་མང་མོས་དེ་ཐོབ་རེད་རེད་བ། ཡིན་ནའི་འོས་ཐོབ་ཚར་བའི་མཇུག་གུ་ལ་ལས་ཀ་བྱེད་པའི་སྐབས་ལ་མའི་ནོ་རི་ཊི་མི་ཉུང་བ་ཅིག་ཡོད་རེད་བ། མི་ཉུང་བ་དེ་གི་ཐོབ་ཐང་དང་གནས་སྟངས་དེ་ཨ་ནི་གཞུང་དེའི་ནང་ལོགས་སླེབས་ཐུབ་ཡ་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་དཔེར་ཆ་བཞག་ན་ཆབ་སྲིད་ཀྱི་བསམ་བློ་བཏང་བ་རེད་བྱས་ནས་དབུ་མའི་ལམ་དང་རང་བཙན་གྱི་ཐོག་ནས་དཔེ་རུ་བཞག་པ་བྱས་ན་ཨ་ནི་རྒྱལ་ཁ་ཐོབ་མཁན་དེ་དབུ་མའི་ལམ་གྱི་ཐོག་ནས་འགོ་ཁྲིད་ཅིག་ཐོབ་ཡོད་ནའི་ལས་མཇུག་གུ་ལ་ལས་ཀ་བྱེད་པའི་སྐབས་ལ་རེད་བ། བསམ་བློ་བཏང་བའི་སྐབས་ལ་ག་ས་དེ་རང་བཙན་རྩོད་མཁན་གྱི་བསམ་བློ་དེ་གི་གོ་རྟོགས་སླེབས་ཐུབ་ཡ་རེད་བ། ཁོང་ཚོ་ལ་སྡིངས་ཆ་རག་ཐུབ་ཡ། དེ་འདྲས་དེ་ནང་བཞིན་ད་ངས་དེ་དཔེ་མཚོན་ཆུང་ཆུང་ཞིག་རེད་བ། རང་བཙན་དང་དབུ་མ་ཟེར་བྱས་དཔེ་མཚོན་ཆུང་ཆུང་རེད། མའི་ནོ་རི་ཊི་ཟེར་ན་དཔེར་བྱས་ན་ཆོས་ཀྱི་ཐོག་ནས་བསམ་བློ་བཏང་བ་རེད་བྱས་ནས། ང་ཚོ་མང་ང་ཅིག་ནང་པ་རེད། ཡིན་ནའི་ཉུང་ཤས་ཅིག་བོན་པོ་བཅས་ཆགས་བསྡད་ཀྱི་ཡོད་རེད་བ། ཁོང་ཚོའི་གི་ཅིག་གོ་རོ་མངོན་འདོད་དང་ཁོང་ཚོའི་གི་ཅིག་ལུགས་སྲོལ་དེ་ལས་ཨ་ནི་གུས་བརྩི་བྱེད་ཐུབ་ཡ། དེ་ནང་བཞིན་ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་མའི་ནོ་རི་ཊི་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ཆ་བཞག་ན་དབང་པོ་སྐྱོན་ཅན་ཚོ་རེད་བ། དབང་པོ་སྐྱོན་ཅན་ཚོའི་གི་ཐོབ་ཐང་དེ་ལ་ང་ཚོས་གི་གུས་བརྩི་ག་ཚོད་བྱེད་ཐུབ་ཀྱི་ཡོད་རེད་བ། མཛད་སྒོ་ཅིག་ཚོགས་པ་རེད་བྱས་ན་དབང་པོ་སྐྱོན་ཅན་ཚོ་ལ་མཉམ་ཞུགས་བྱེད་ཐུབ་ཡས་ཀྱི་ཨ་ནི་ང་ཚོས་གི་དེ་ཅིག་བྱེད་ཐུབ་ཀྱི་ཡོད་རེད་བས། དེ་བྱེད་དུས་དམངས་གཙོ་ཟེར་མཁན་དེ་འོས་ཐོབ་ཡས་གཅིག་པོ་ཅིག་ངས་རེད་དྲན་གྱི་མི་འདུག་རེད་བ། འོས་མང་མོས་ཀྱི་ཐོབ། ཡིན་ནའི་ལས་ཀ་བྱེད་པའི་སྐབས་ལ་མི་མང་ཆ་ཚང་མ་ལོག་ལ་བསམ་བློ་བཏང་ཐུབ་ཡས། ལྷག་པར་དུ་གྲངས་ཉུང་མི་རིགས་ད་མའི་ནོ་རི་ཊི་གྲངས་ཉུང་མི་རིགས་ཟེར་གྱི་རེད་པས། ད་ག་འདྲ་དེ་འདྲའི་ཚོས་ཚང་མ་ད་ཨིན་ཀླུ་སིབ་ཊི་ལབ་ཀྱི་རེད་པ། ད་ག་འདྲ་ཚང་མ་རུག་རུག་ཚུད་ཐུབ་པའི་སྤྱི་ཚོགས་འདིའི་ནང་ལོགས་ལ་སྒྲིག་འཛུགས་འདིའི་ནང་ལོགས་ལ་བསམ་བློ་མ་མཐུན་པ་མི་གཅིག་ཡོད་ནའི་མི་གཅིག་འདི་གི་ནི་འདི་ངའི་གི་སྒྲིག་འཛུགས་ཤིག་འདི་ངའི་གི་གཞུང་ཅིག་ཡིན་ལ་ཚུད་ཐུབ་པའི་དེ་འདྲས་ཀྱི་ཁ་ལོ་རོ་ད་དམངས་གཙོའི་གི་མཚན་ཉིད་འདི་ནི་གོ་རྟོགས་སྤེལ་ཐུབ་པའི་དེ་ངས་ང་ཚོ་འགན་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ར་བ། དེ་ཡིན་དུས་ད་ག་འདྲ་ལས་ཀ་བྱེད་ཡ་མང་པོ་ཅིག་མཐོང་བསྡད་ཀྱི་འདུག་ད་ཡིན་ནའི་ང་ཚོའི་ཡག་ག་ཅིག་ལ་ག་རེ་ཟེར་ན་ང་ཚོའི་གི་དམངས་གཙོ་དེ་ག་ལ་གང་འཚམ་གསར་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གཞུང་དང་རྒྱལ་ཁབ་མང་པོ་ནས་བསླབ་བྱ་ནས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་གང་ཡིན་ཟེར་ན་སྤྱི་ཚོགས་མང་པོ་ཞིག་ནང་ལོགས་ལ་དམངས་གཙོ་ཆགས་ཡོད་ནའི་ལས་ནོར་འཁྲུལ་མང་པོ་ཞེ་པོ་ཅིག་བཟོ་གི་ཡོད་རེད་བ། དེ་ཡིན་དུས་ཕར་ཚུར་སྦྱང་བཤད་བྱེད་ཡ། བོད་པ་གཅིག་པོ་གི་ནོར་འཁྲུལ་རེད་ཟེར་རྩ་བ་ཉིད་ནས་མ་རེད། དེ་མགོ་རྙོག་པོ་ཡོད་དུས་ལོ་300 400་གི་ད་ལུགས་སྲོལ་དེ་ནང་འགྲོ་ཐུབ་མཁན་འགྲོ་བསྡད་མཁན་ཚོ་གིས་ནོར་འཁྲུལ་མང་པོ་བཟོ་གི་ཡོད་རེད། དེ་ཁོང་ཚོའི་ས་ནས་ཡག་ག་བསླབ་བྱ་ནས་ག་རེ་འདུག་པས། ཡང་ཁོང་ཚོའི་གི་ཉམས་མྱོང་སྡུག་ག་དེ་ཚོ་ས་ནས་ང་ཚོའི་གི་ཡང་བསླབ་བྱ་ནས་ག་རེ་འདུག་པས། དེ་འདྲས་ཀྱི་ང་ཚོའི་གི་ཅིག་གང་ལྟར་ལམ་ཁ་མང་པོ་ཞིག་མཐོང་བསྡད་ཀྱི་འདུག་ལགས།